དེ་ཟབ་སྟེ་འོ་ཅན་གྱི། ཤིན་ཅི་མ་ཡི་ཚོགས་རྣམས་ཀྱང་གྱུར་ཅིག་འགྲོ་བའི་བདེ་རྩ་རྒྱལ་བསྟན་ཡིད་བཞིན་ནོར། བསྐྱེད་རྫོགས་བརྩོན་འགྲུས་འཁོར་ལོ་བཞི་ཡི་སྲོལ། སྐལ་ལྡན་མོས་བློ་དད་པའི་རྒྱལ་མཚན་རྩེ། འགོད་མཛད་གྲུ་བཞི་པདྨའི་རྒྱན་གྱུར་ཅིག་དེ་ལྟར་རྟོགས་བརྗོད་ཚིགས་སུ་བཅད་པའི་ལམ། ཡངས་པར་བྱས་ཏེ་རང་བྱུང་ཁོང་ནས་བྱུང་། གཞུང་ཆེན་བཀའ་མཛོད་ས་གསུམ་ལས། དང་པོ་སྲིད་དོན་རྫོགས་པའི་རྒྱན། ཐེག་པ་སྣ་ཚོགས་ཀྱི། བརྗོད་བྱ་སྟོན་པ་རིན་པོ་ཆེ། གཏན་རྫོགས་ལྟ་བུ་ཡིན་ཏེ། རྫོགས་རིམ་འགྲེལ་ལས། བསྟན་པ་མང་པོའི་ནང་ནས་དཀོན། དོན་ཐམས་ཅད་ཀྱི་དོན་འབྱུང་བའི་རྫོགས་པའི་ལམ་ཞེས་གསུངས།